ད་དེ་ང་ཚོ་སེ་ར་མཁན་པོ་དང་ཨ་ནི་སེ་ར་སྨད་མཁན་པོ་དང་ཨ་ནི་བཀྲ་ཤིས་ལྷུན་པོ་མཁན་པོ་དང་བཀའ་བརྒྱུད་མཁན་པོ་དང་ས་སྐྱ་མཁན་པོ་དང་ཚང་མ་འདུག་དང་། ད་དེ་ནས་ཆེ་ཤོས་དེ་ག་རེ་ཟེར་ན། ད་དེ་རེད་ཤག་དེ་འོ་འདྲ། ད་དེ་ཀུན་བདེ་གླིང་སྐུ་ཞབས་ཀྱི་མཁན་པོ། འདིར་ད་དེ་སྲིད་ད། སྐུ་ཞབས་ཐུབ་བསྟན་ལགས་ཟིན་ད་འདིར་ད། འདི་དངོས་གནས་གོ་ལ་ཐ་ལ་གི་མེ་ཀེམ་གཉིས་ཀྱི་ད་དངོས་གནས་ཁོ་རང་མཁན་པོ་ཟེར་ནས་ཨོམ་རྩེ་ཟེར་ནས་ཁོ་རང་རེད་ད། གཟིགས་བརྗོད་ག་འདྲ་འདུག་ཨ་ནི་ཅུང་ལགས་ཅིག་ཚུལ་ཞིག་ཟིན་ན་ད་ཅུང་ལགས། འོ་དེ་ཁོ་རང་གདོང་པ་ཁོ་རང་འདྲ་ཡོད་མ་རེད། ཀུན་སྤྱོད་གཟིགས་བརྗོད་གོ་སྐྱེ་དགོས་རེད། འོ་ན། འོ་འདུག་སེ་རེད། ད་དུ་ཨ་པས་འོ་ཞེ་དོ། འོ་འདུག་སེ་ཞེ། ཨ་ཡ། ད་འབར་མ་བླ་མ་ཚང་མ་གྲ་སྒྲིག་རེད་བ། འབར་མ་བླ་མ་ཚང་མ་གྲ་སྒྲིག་རེད་བ་དཀོན་མཆོག་འབར་མ་བླ་མ་ཚང་མ་གྲ་སྒྲིག་རེད་བ། ཇོ་ལགས་ཚོ་གྲ་སྒྲིག་རེད་བ། འོ་ཡ་ད་གྲ་སྒྲིག་རེད་བ། དེ་ད་དཀོན་མཆོག་ད་པུ་ར་འབར་མ་བླ་མ་རེད་ད། ཐད་གཏོང་བྱེད་མ་མྱོང་། ཐད་གཏོང་བྱེད་མ་མྱོང་དེ་དེ། བརྙན་དེ་འགྲོ་གི་ཡོད་མེད་དང་། ཏག་ཏག་རེག་གི་ཡོད་མེད་མི་ཤེས་རོ། ངས་སྐད་ཆ་ཞིག་བཤད་སྙིང་བྲོ་སོང་། སྐད་ཆ་དེ་ག་རེ་བཤད་འོ་དྲན་སོང་ན། ད་དེང་སང་མང་པོ་ཅིག་གི་ཕལ་ཆེར་ཧ་གོ་ད་ཚང་མས་ཅིག་ཤེས་ཚར་ཡོད་ཀྱི་རེད་བ། འདི་བུ་ལུ་དགོས་པའི་དུ་བ། སྐད་དེ་གོ་བོ་ན་ཁོ་ཅིག་དེ་ནང་ལ་དེ་ཅིག་ལབ་ད་གོ་བོ་འདིར་ཅིག་ལབ་ད། ངས་ཅིག་བཤད་སྙིང་བྲོ་སོང་ད་རེད། སེམས་པ་སྐྱིད་པོ་རང་བྱུང་མི་འདུག་སྐད་གོ་བོ་ན་སྐད་གོ་བོ་འདུག་ལབ་ནས་ཅིག་བཤད་ད། ང་ནི། འཁྲབ་པ་རྫུན་མ་འདྲ་བོ་ཞིག་འཁྲབ་ནས་དེང་སང་དེ་འབུལ་དགོས་པའི་དུ་བ་ཡིན་ས་རེད་བ། མགོ་རིལ་འདྲ་བོ་བཟོ་གྲྭ་ཆས་རྫུན་མ་འདྲ་བོ་གོན། གར་ལོག་ད་ཅིག་སྐྱབས་གནས་དགེ་འདུན་གྱི་སྡེ་ལ་ནག་ཐིག་བཟོ་ཡ་གི་ཅིག་ནག་པོ་བཟོ་ཡ་གི་ཐབས་ལམ་འདྲ་བོ་ཞིག་མེད་འགྲོ། གོ་འདུག་ན་ཀོ་ཅིག་གོ་འདུག་ལ་ད། དེ་ངའི་དྲང་མོ་ཡིན་ད། ང་སེམས་ཚོར་དངོས་གནས་སེམས་པ་བཟོ་གི་མི་འདུག་ར། དེ་སྐྱིད་པོ་ཅིག་བྱུང་མ་སོང་། དྲང་མོ་ཞིག་ཁྱོད་ཚོ་ཡ་སྐྱིད་པོ་བྱུང་བ་གི་མ། དེ་ནང་ན་གྲྭ་པ་མང་པོ་ཡོད་ར། དགེ་འདུན་པ་མང་པོ་ཡོད་དེ། དགེ་འདུན་པ་དེ་ནང་གི་ད་ན་གདན་ས་ཆེན་པོ་གསུམ་དང་གཅིག་ནས་ཆོས་ཆེན་པོ་བཞི་ཡང་གྲོགས་པོ་དང་བཅས་པ་དངོས་གནས་དྲང་ནས་ཚང་མ་གི་སེམས་པ་ལ་དེ་ན་ཚ་སླེབས་ཀྱི་རེད་དྲན་གི་འདུག་རྒྱུ་མཚན་ག་རེ་ཟེར་ན། མགོ་རིལ་འདྲ་བོ་བཟོ་གྲྭ་ཆས་རྫུན་མ་འདྲ་བོ་གོན་ཅིག་མི་མང་པོ་ཞིག་རྒད་པོ་རྒད་མོ་མང་པོ་ཞིག་བཏོན་ཡོང་ནས། ཨ་ནི་གདན་ས་གྲྭ་ཚང་ཁག་གི་མཁན་པོ་ཡིན་མཁན་མོ་ཡིན་ཅིག་བླ་མ་ཡིན་དེ་གི་ཅིག་དབུ་འཛིན་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་དེ་མ་འོངས་པ་ལ་དགོན་པ་གྲྭ་ཚང་ཚོ་ལ་ཡང་ཅིག་མཚན་ཤས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་གི་ཉེན་ཁ་ཚ་པོ་ཞིག་རེད་ཡ། ང་ཚོ་ཅིག་འདི་བ་གྲྭ་པ་གྲྭ་རྐྱང་གཅིག་ཡིན་ན་ཅིག་འཁྱམ་པ་མི་ནག་གི་ཨ་ནི་འཁྱམ་པ་སུ་གཅིག་གི་ལས་བསགས་གི་རེད་ཟེར་ནས་ང་ཚོ་ལ་ཅིག་དགོན་པ་གྲྭ་ཚང་ལ་ཨ་ནི་དགོན་པ་དགོང་དག་ཆུ་ཚོད་5་པ་ནས་ཕྱི་ལོགས་ཕར་ཚུར་གྲོང་གསེབ་དེ་ཚོ་འགྲོ་མི་ཆོག་པ་ལ་སོགས་པ་མང་པོ་ཞིག་བྱས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་གི་ཕ་གི་རྒྱབ་ལོགས་ནས་གྲོང་གསེབ་ནང་ནས་དེ་ནས་སྤོ་ཏོ་མོ་ཏོ་ཁ་ཤས་ཡར་ལངས་འོང་ནས་དགོན་པ་གྲྭ་ཚང་མཚན་ཤས་བཟོས་ནས། ཨ་ནི་ཅིག་མགོ་རིལ་བཟོ་ཅིག་བཀྲ་ཤིས་ཡིན་ལ་མ་ཡིན་ལ་གཡོག་ནས་ཁུ་ཐོང་ཁུ་ཅིག་ཆང་རག་ཐ་མག་གཉིས་ལྡན་ལ་སོགས་པ་འཐུང་། དེ་ནས་བྱས་པ་ན་ནི་འདི་རྒྱ་གར་དང་ཡུལ་མི་གི་ག་རེ་དྲན་གི་རེད་ཟེར་ན་གྲྭ་པ་གིས་ཅིག་བྱེད་གི་འདུག་ལབ་གི་རེད་བ། གོང་ས་མཆོག་གཙོས་པའི་དངོས་གནས་དྲང་ནས་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་མཚན་ཤས་བཟོ་ཡ་དེ་100%་གཏན་འཁེལ་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཚང་མ་དངོས་གནས་དྲང་ནས་གཟབ་གཟབ་མ་བྱས་ཡིན་ན་ང་ཚོ་དེང་སང་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད། ད་དེ་ནང་གི་དེང་སང་ཨ་ནི་རེ་གྲྭ་པ་བླ་མ་ལ་ཁ་བཏང་ཡ་འདྲ་བོ་དང་གྲྭ་པ་བླ་མ་མི་དགའ་མཁན་གྱི་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ཟང་ངེ་ཟིང་ངེ་བྱས་དེ་ཉིད་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་དེ་དུ་གཟབ་གཟབ་མ་བྱས་ན་ད་རེས་ཚང་མས་དགག་པ་རྒྱབ་དགོས་ན་ག་རེ་བྱེད་དགོས་ན་རེད་བ། ད་ང་ཚོ་གི་ཅིག་བདེ་སྲུང་ལས་ཁུངས་ལ་སོགས་པ་དང་ཚང་མས་གི་དེ་ཚོ་ཁྲིད་དེ་ལ་གཟབ་གཟབ་བྱེད་དགོས་རེད་ཡ། ཆོས་རིག་ལས་ཁུངས་ཡོད་རེད། བདེ་སྲུང་ལས་ཁུངས་ཡོད་རེད། དངོས་གནས་དྲང་གནས་རེད། ད་གདན་ས་འདི་ཆོས་བརྒྱུད་ཆེན་པོ་བཞི་ཡང་གྲོགས་པོ་དང་བཅས་པ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད། ད་དེ་ཚོ་གཟབ་གཟབ་མ་བྱས་ན་དེ་ཚོ་དཔེ་ཉེན་ཁ་ཚ་བོ་ཞེ་པོ་ཆགས་བསྡད་འདུག་ཁོ་ཚོ་གི་ཡིན་མདོག་མདོག་ཅིག་རྩེད་མོ་གི་རྣམ་པ་འདྲ་བོ་དང་ཅིག་བྱས་ནས་བཏང་འོང་རེད། དེ་ཡིན་ན་དོན་དག་ལ་ གྲྭ་པ་བླ་མ་ལ་ཁ་བཏང་ཡ་དང་གྲྭ་པ་བླ་མ་ལ་འཚོལ་ཞིབ་བཟོ་ཡ་གྲྭ་པ་བླ་མ་ལ་མི་གཅིག་གཞི་མེད་སྐྱོན་འཛུགས་ཡོང་གི་འདུག་གྲྭ་པ་བླ་མ་ཟེར་ཡ་དེ་གི་དངོས་གནས་དྲང་གནས་ཀྱི་ཕྱི་གི་སྐྱོན་དང་ནང་གི་ཡོན་ཏན་ཨ་ནི་ཅིག་སུ་ལ་བསམ་བློ་བཏང་མཁན་ཞེ་དྲག་ཡོད་མ་རེད། ཅིག་ག་རེ་ཟེར་ན་སྐྱོན་ངན་ག་རེ་བྱེད་ཀྱི་འདུག་བཟོ་ལྟ་ག་རེ་བྱེད་དགོས་ན་ཕྱིའི་རྣམ་པ་ལ་བལྟས་ནས་ཨ་ནི་ཁ་བཏང་མཁན་དེ་བརྒྱ་ཕྲག་སྟོང་ཕྲག་ཞིག་སྟོན་ཡོང་གི་འདུག་ཨ་ནི་དེ་བརྙན་འདི་གི་སྒྲ་དེ་ཁོ་བོ་ནས་ཁོ་ཅིག་དེ་ཅིག་ལབ་དང་། ཁོ་བོ་འདུག་ཅིག་ལབ་དང་། དཔེ་མི་སྲིད་དེང་སང་དེ་ནི་ཞེད་སྣང་ཚ་བོ་ཅིག་ང་ད་ལྟ་རང་དེ་ཕེ་སི་བུག་གི་སྒོ་ཕྱེ་ཡིན་པ་དེ་ནང་ལ་ང་རོགས་པ་ཅིག་གི་བརྙན་ཅིག་གཏོང་སོང་། སེམས་པ་ཨ་ཤི་དེ་བཟོད་མ་སོང་། དངོས་གནས་དྲང་གནས་བཟོད་མ་སོང་ད། ས་ཆ་དེ་ག་བ་ཡོད་དེ་བ་སྦུ་ལུ་ཀུ་པི་རེད་ཤག་ཏན་ཏན་བརྒྱ་ཆ་100་ཐམ་པ་རེད་ཤག་ར་གོ་ལ་ཐ་ལ་ཅིག་ཅིག་ལབ་གི་འདུག་ཇོ་རུ་མོ་འགྲོ་ཉེ་གྲོགས་སུ་ད། སེམས་གཏིང་ནས་དྲང་མོ་ཡིན་ད། ང་དངོས་གནས་དྲང་གནས་ཤ་ཚ་གི་འདུག་ད་དེ་ཆོས་གཞི་དངོས་གནས་དྲང་གནས་གི། ལོ་ངོ་སྟོང་ཕྲག་ནང་ལ་བདག་པོ་རྒྱག་འོང་ནས་རྒྱལ་བ་རིན་པོ་ཆེས་ག་ཚོད་བཀའ་སློབ་གནང་དགོས་རེད་ལ། སྐྱེས་ཆེན་དམ་པ་རྣམས་ཀྱིས་ག་ཚོད་བཀའ་སློབ་གནང་དགོས་རེད། བཀའ་སློབ་གནང་བསྡད་དགོས་རེད། བླ་མ་གྲྭ་པ་ཚོ་དངོས་གནས་དྲང་གནས། བོད་བསྟན་པ་སྤྱི་ལ་ཞེ་པོ་ཅིག་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་རེད། ད་དེ་ནག་པོ་བཟོ་ཡ་གི་ཐབས་ཤེས་འདྲ་བོ་བྱས་ནས་དེ་ནི། མི་ནི་སེམས་ཀྱིས་བཟོད་ཀྱི་མི་འདུག་ད། ང་འདི་ཐད་གཏོང་ན་རྩ་བ་ཉིད་ནས་འགྲོ་མྱོང་མེད། སོ་སོ་གི་ཅིག་ཕྱི་ལོགས་འཁོར་གྱིན་འགྲོ་བ་དང་དེ་ནི་ལས་ན་ཅིག་དཔེ་དེ་ཞིག་བཏང་ཡ་མ་གཏོགས་སོ་སོ་འདི་གདོང་བསྟན་ནས་སྐད་ཆ་བཤད་མ་མྱོང་ད། ཡིན་ན་ད་རེས་སེམས་ཀྱིས་དངོས་གནས་དྲང་གནས་བཟོད་ཀྱི་མི་འདུག་དངོས་གནས་དྲང་གནས་ཅིག་བསྟན་པ་ལ་ཅིག་ཤ་ཚ་མཁན་བརྗོད་ན་འདི་དེ་བྱེད་དང་། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་སྐྱེས་ཆེན་དམ་པ་དང་དེ་གདན་ས་ཆེན་པོ་ཆོས་བརྒྱུད་ཆེན་པོ་བཞི་ཡང་སྒྲོག་པོ་དང་བཅས་པ་ལ་ཤ་ཚ་མཁན་བརྗོད་ན་དངོས་གནས་ད་རེས་མ་དེའི་ནང་ནས་མ་ཅིག་བཏོན་ནས་ཅིག་བཤད་དང་། བུ་ཆོ་ག་རེད་ད། དངོས་གནས་རེད་ད། རྒྱ་ནག་དམར་པོ་གཞུང་གིས་ནག་པོ་དེ་ཚོ་བཟོ་ཡ་གཙོ་བོ་དེ་ཆོས་ཀྱི་ཆོས་ལུགས་པ་ཚོ་ལ་བྱེད་དགོས་ར། ཆོས་ལུགས་པ་ལ་སྐྲག་དགོས་ར། ཆོས་ལུགས་པ་ལ་སྡང་ཟུག་བྱེད་དགོས་ར། ཆོས་ལུགས་པ་རྩ་མེད་བཟོ་ཡ་གི་ཐབས་ཤེས་བྱེད་དགོས་ར། དཔེ་མི་སྲིད་ཐབས་སྐྱོ། ཁྱོད་རང་ཚོ་ད་འདི་བརྙན་དུ་ནང་ཁྱོད་རང་ཚོ་ཧ་གོ་བ་ཀྱི་རེད། ངས་འདི་ཕེ་སི་བུག་རྒྱབ་ལོགས་ལ་ང་ནི་སྐད་ཆ་བཤད་ནས་ཅིག་བཞག་བཞག་ཡོད་ར། ཡིན་ནའི་སེམས་ཀྱིས་བཟོད་མ་སོང་། ང་དེ་ཙམ་གྱིས་ང་བློ་བདེ་བོ་བྱུང་མ་སོང་། མི་གི་ཀླད་པ་ཅིག་ཡོད་ན་ར་དངོས་གནས་དྲང་གནས་ད། འདི་ན་ང་རང་ཚོ་གི་དྲང་མོ་བཤད་ཡ་ད། བསམ་བློ་ནང་ལ་ཅིག་དངོས་གནས་དྲང་གནས་ཀྱི་བསྟན་པ་ལ་ཞིག་ཤ་ཚ་ཞིག་ད་ཅིག་ཕ་གི་གཞན་དུ་སྐྱོར་བསྡད་ཡ་འགྲོ་བ་ད་སྐོར་ར་ཕྱག་སྐོར་ར་བྱེད་བསྡད་ཡ་མ་ཡིན་པ། ལག་པ་བརྡབ་བསྡད་ཡ་མ་ཡིན་པ། སོ་སོ་ཁ་འདོན་དགེ་སྦྱོར་བྱེད་བསྡད་ཡ་མ་ཡིན་པ། དེ་ལ་ཤ་དངོས་གནས་ཤ་ཚ་དགོས། དེ་ལ་དངོས་གནས་སྙིང་རྗེ་བྱེད་དགོས་ན། སངས་རྒྱས་ཀྱི་བསྟན་པ་ལ་ཤ་ཚ་དགོས་ན་ད་ལྟ་འདི་ཚོ་ཁྲིད་དུ། ག་རེ་ལོ་བར་མི་40 50་ཅིག་གི་ཟས་ཤན་ཐབས་ཡེ་ལ་མ་དེ་དགོས་ན་ཅིག་ཚད་ལྡན་ཅིག་དགོས་ན་ཨོ་ཙི་ར་ཡང་། བརྙན་ལེན་ན་བརྙན་གྱི་སྐད་ཆ་བཤད་ན་ཡག་པོ་ཞིག་བཤད་ན་ཨོ་ཙི་ར་ཡང་ཚད་གཞི་མ་འགྲོ་ཡ་ཐབས་ཤེས་ཤིག་བྱས་ན་ཡག་པོ་འདུག་ཨ། བཀྲ་ཤིས་ཡེ་ལ་མ་ཡེ་ལ་ཁོ་སྟོན་ག་ཚོད་ལྟ་དང་སུའི་སྟོན་ག་རེད་དེ་ཚོ། སུ་ལ་ནག་པོ་བཟོ་བ་རེད། རེད་བ་ཡ། ད་ལྟ་འབར་མ་དང་ཚོ་ཅིག་ཅིག་མང་པོ་ཡོད། ཐའི་ལེན་དང་ཚོ་ཅིག་ཅིག་དེ་ཚོ་ལས་མ་རེད་ཅིག་ཡིན་མདོག་བཤད་གི་འདུག་འཛམ་བུ་གླིང་གི་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ན་ནག་པོ་བཟོ་ཡ་གི་ཐབས་ཤེས་མ་རེད་དེ། འབར་མའི་ཆོས་པ་ཚོ་དེ་འདྲ་རེད་པས། ཁྱོད་ཚོ་ནང་བཞིན་དེ་ནས་གི་དངོས་གནས་དྲང་གནས་ཨ། རྩ་མ་ཚང་ཟེར་ཡ་གི་དེང་སང་སྤྱི་ཚོགས་ནང་ལ་རྩ་མ་ཚང་ཟེར་ཡ་གི་ཅིག་དཔེ་མཚོན་ཅིག་ད་ཅིག་མཐོང་ཡ་ཅིག་ཡོད་ཡ་ན་དེ་ཚོ་རེད། ད་རྩ་མ་ཚང་ཟེར་ཡ་ད། རྩ་མ་ཚང་ལས་ཀ་དེ་ནས་ལས་ཡོང་གི་རེད་ད། སེམས་པ་སྐྱོ་གི་མི་འདུག་དངོས་གནས་དྲང་གནས་སེམས་པ་སྐྱོ་སོང་ད། སེམས་གཏིང་གི་སེམས་པ་སྐྱོ་ནས་ང་འདི་ཐད་གཏོང་དང་ཅི་ཡིན། དངོས་གནས་དྲང་གནས་ཡིན་ད། ང་ཅིག་ཤེས་ཡོན་འཇོན་ཡོན་དང་ང་ཅིག་སློབ་སྦྱོང་ཞུ་གི་ཡོད་ངེས་མེད་ད། ངས་ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་དེ། རྒྱལ་བ་རིན་པོ་ཆེ་གཙོས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་དངོས་གནས་དྲང་བཀའ་སློབ་དེ་ངས་ཉི་མ་རྟག་པར་ཉན་དགོས་ཏེ། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚོད་བརྒྱབ་ཤག་འདི་ནང་དུ་ལྟ་མྱོང་ཁྱོད་ཚོ། ང་ཚར་གསུམ་པ་ཡིན་ད། ད་རེས་ངས་ཚར་གསུམ་པ་ལྟ། སེམས་པ་སྐྱོ་མི་འདུག་དངོས་གནས་དྲང་གནས་སེམས་པ་སྐྱོ་མི་འདུག་རྒྱལ་བ་རིན་པོ་ཆེ་གི་འདི་ནས་དངོས་གནས་དྲང་གནས་བུ་དང་བུ་མོ་ཡི་འབྲུ་ཚོམ་གི་དེབ་དུ་མ་ཅིག་ལྟ་ད། དེ་ནང་ལ་རྒྱ་ནག་དམར་པོ་གཞུང་ལ་དམག་རྒྱག་གི་མེད་ཟེར། དམག་རྒྱག་ཡ་རེད། ང་ཚོ་བོད་རང་བཙན་ཤོར་ན་འགྲིག་རེད་ཟེར་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དང་། རྒྱུ་མཚན་ག་རེ། ནང་པ་སངས་རྒྱས་པའི་ཆོས་བཞག་ཚུལ་ཡོད་པ་དེ། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་རྩ་བ་ཆེན་པོ་དེ་ནས་ཡིན་པ་དེ་གི་ཆེད་ནས་བྱེད་འོང་། ད་ཆོས་བྱེད་མཁན། ཆོས་ཁས་ལེན་མཁན། ཆོས་ནང་དོན་རིག་པ་གཏན་ལ་ཕབ་བསྡད་མཁན་གི་སྐྱེས་ཆེན་དམ་པ་དགེ་འདུན་གི་སྡེ་སུ་རེད་དེ་ལ་ཁ་བཏང་ཡ་གི་ཆེད་དུ་ད་སྟོན་ཀ་ག་འདྲས་དགོས་འདུག་ཟས་ཤན་ཐོག་ག་འདྲས་དགོས་འདུག་མགོ་སྐྲ་ལྟ་ཐོག་ག་འདྲས་རེད། བྱེད་སྟངས་ལས་སྟངས་ག་འདྲས་རེད། ཨམ་ཅོག་ནང་ལ་འདྲ་མི་འདྲ་དེ་ལྟ། ཐད་གཏོང་བྱས་ནས་བསྡད་ས། སེ་ར་བྱེས་ཀྱི་མཁན་པོ་ཡིན། སེ་ར་སྨད་ཀྱི་མཁན་པོ་ཡིན། རྣམ་གྲོལ་གླིང་གི་མཁན་པོ་རེད་ལབ་གི་འདུག་དེ་ན། སེམས་པ་སྐྱོ་སོང་ད། དངོས་གནས་དྲང་གནས་སེམས་པ་སྐྱོ་སོང་། སེམས་གཏིང་གི་སེམས་པ་སྐྱོ་སོང་། དཀོན་མཆོག་གསུམ་སྐྱོ་སོང་ད། ཁྱོད་རང་ཚོ་ད་མཚམས་འཇོག་བྱས་ན་མཚམས་འཇོག་བྱེད་རོགས། དྲང་མོ་དྲང་རྐྱང་ཡིན་ད། དངོས་གནས་དྲང་གནས་དགོན་པ་གྲྭ་ཚང་གཅིག་ནག་པོ་སོང་བ་དེ་སེམས་ཀྱིས་བཟོད་མི་འདུག་སེམས་ཀྱིས་མ་བཟོད་དེ་ག་རེ་ལས་ཀྱི་འདུག་སེམས་པ་ན་ག་རེ་ཚོར་བ་ལས་ག་རེ་ལས་ཀྱི་འདུག་ཨ། བོད་རྒྱ་ཆེ་མི་མང་སངས་རྒྱས་བསྟན་པའི་ཆེད་དུ། དེ་བློས་བཏང་དགོས་ན་ཉག་ཙམ་མེད་ད། དཀོན་མཆོག་གསུམ་མེད། ན་སྐྱེ་ཐེངས་ད། དེ་ཉག་ཙམ་མེད། གྲོང་སྡེ་ག་རེ་ཡིན་ན་འདྲ། གཞིས་ཆགས་གཞིས་གྲོང་ག་ཚད་ཡིན་ན་འདྲ། ག་བ་ཡིན་ན་ར་ས་ཆ་མཚན་ནས་ཁྱད་པར་མེད། བརྒྱ་ཆ་100་ནས་100་ཐམ་པ་སངས་རྒྱས་བསྟན་པའི་ཆེད་དུ་ར་ཡང་། དགོན་པ་གྲྭ་ཚང་འདིའི་ཆེད་དུ་ར། ངས་དཀོན་མཆོག་གསུམ། ངས་མི་བསད་མ་ངས་མི་བསད་མི་ཡོང་། མི་ལ་འཁྲིག་པ་རྒྱག་མི་ཡོང་ངས། དེ་དམར་པོ་དེ་ངས་ད་ལྟ་མེ་ཁྲག་བཏང་མ་ཐུབ་ན་ང་བུ་མེད་ཧ་གོ་ཡ། ང་སོ་ནམ་དང་ཚང་མ་ངས་གྲ་སྒྲིག་བྱེད་ཆོག་ཆོག་ཡིན། པེ་ཊོལ་ངས་གྲ་སྒྲིག་བྱེད་ཆོག་ཆོག་ཡིན། ངས་བུ་ལུ་གུ་པའི་སྐྱོན་གཏོང་པོ་གི་སུམ་མདོ་དེ་ཡང་ངས་མེ་ཁྲག་བཏང་མ་ཐུབ་ན། ང་བུ་རེད་ལྟ་ཡོད་ཚོ། ངའི་མིང་ལ་བཀྲ་ཤིས་ནོར་བུ། ཧ་གོ་སོང་། ཕ་ཡི་ཕྲུ་གུ་ཁམས་པ་ཡིན། སངས་རྒྱས་བསྟན་པའི་ཆེད་དུ་ཡིན་ད། ངས་ད་ག་ཟེ་ང་ཚོ་ཆུ་འདི་གི་སྤྱི་ཚོགས་ཀྱི་ཆབ་སྲིད་ནག་པོ་འདི་སྐད་ཆ་མེད། ངས་སངས་རྒྱས་བསྟན་པའི་ཆེད་དུ་རེད། ཧ་གོ་སོང་། དགོན་པ་གྲྭ་ཚང་འདིའི་ཆེད་དུ་རེད། ཧ་གོ་སོང་། ག་རེ་སེ་ར་སྨད་ཀྱི་མཁན་པོ། སེ་ར་བྱེས་མཁན་པོ། སེ་ར་བྱེས་མཁན་པོ་དེ་སེ་ར་སྨད་མཁན་པོ་ཁྱོད་ནང་བཞིན་དེ་ནས་ཐབས་ཆག་ཅིག་རེད་བས། ཁྱོད་ནང་བཞིན་དེ་ནས་སྡུག་ལོག་གོང་སྟོང་དེ་ནས་ཅིག་རེད་བས། ཁྱོད་ཚོ་དྲང་མོ་དྲང་རྐྱང་ཅིག་གཟབ་གཟབ་བྱས་ན་གཟབ་གཟབ་བྱས། ལན་འདེབས་གསལ་པོ་ཡོད་ན་གསལ་པོ་བཏང་ཤོག་ཧ་གོ་ཡོད་ན། ངས་རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་དེབ་དེ་འདི་ངས་མགོ་ལ་བཞག་ངས་མནའ་སྐྱེལ་དགོས་ད། ངས་འདི་ང་མི་གཅིག་ག་རེ་ཡོད་རེད། ངས་སངས་རྒྱས་བསྟན་པའི་ཆེད་དུ་ངས་མེ་སྲེག་བཏང་ཡིན་ད། ཁྱོད་ཚོ་ལྟ། ངས་སྐྱེམས་སྟོང་པ་འགྲོ་མེ་སྲེག་བཏང་བ་ཁྱོད་ཚོ་མཚམས་འཇོག་བྱེད་ན་མཚམས་འཇོག་བྱེད། ཧ་གོ་སོང་། ང་ད་ག་རང་ཡིན། དེ་ཁོ་གཉིས་ཚང་མ་གི་རྒྱུག་སྐུར་གྱིས་ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། ངེས་པར་དུ་ཁོ་ཚོ་ལ་འཕྲོད་ཡ་གནང་རོགས་བྱ། གལ་སྲིད་ཉི་མའི་ད་ལྟ་དེ་ག་རང་མུ་མཐུད་ནས་དེ་ནས་ཅིག་བྱས། ག་རེ་ལྟད་མོ་འཁྲབ་དགོས། ག་རེ་ག་རེ་བྱེད། ག་རེ་འཁྲབ་དགོས། ག་རེ་ནག་པོ་བཟོ་བའི་ཐབས་ཤེས་བྱེད་དགོས། ལྟད་མོ་འཁྲབ་དགོས་ན་ལྟད་མོ་ཚད་ལྡན་ཅིག་བཟོ་དང་། བཀྲ་ཤིས་ཚད་ལྡན་ཅིག་བཟོ་དང་། འདི་ལོ་ཉི་མ་ར་ན་འདི་བཀྲ་ཤིས་བཙོང་ཉེ་དགོན་པ་གྲྭ་ཚང་ལ་ག་ཚོད་ཡག་པོ་འདུག་རོ་ཡ། བསམ་བློ་ཞིག་བཏང་དང་། ངས་ཁྱོད་ལ་ཚོད་ལ་ཡིན་དང་། སྦུ་ལུ་ཀུ་པི་ལ་གདན་ས་ཆེན་པོ། རྣམ་གྲོལ་གླིང་བཀྲ་ཤིས་ལྷུན་པོ་འདི་ཚོ་ཚང་མ་མི་ནག་པོ་བཟོ་གི་འདུག་ངས་འདིའི་ཆེད་དུ་ང་ད་ལྟ་སྦུ་ལུ་ཀུ་པི་ཡོད། ཧ་གོ་ས། ང་སྐྱེམས་སྟོང་པོ་མི་གི་སུམ་མདོ་དེ་ཡོང་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཧ་གོ། ང་བཀྲ་ཤིས་ནོར་བུ་མི་ཁོ་རང་མེད་མི། ངས་རྩམ་པ་ཁོ་རང་མི་ཟ། ངས་རྒྱལ་བ་རིན་པོ་ཆེ་དེབ་འདི་ཀློག་ནས་ང་སེམས་པ་ལ་དངོས་གནས་དྲང་གནས་ཀྱི། ད་ལྟ་བར་དུ་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས། དགེ་འདུན་གྱི་སྡེ་གི་ག་ཚད་དཀའ་ལས་བརྒྱབ་ཡོད་མེད། རྒྱལ་བ་རིན་པོ་ཆེ་དཀའ་ལས་ག་ཚད་བརྒྱབ་ཡོད་མེད་ངས་ཆ་ཚང་འདི་ནང་མཐོང་སོང་། ད་ཁྱོད་ཚོ་ནག་པོ་བཟོ་གོ་ར་འགྲིག་གི་རེད། ངས་ད་ག་རང་ཁྱོད་ཚོ་དོགས་པ་ནང་བཞིན་ངས་མི་གི་ལྟ་ན་ཁྱོད་ཚོ་དེ་བྱས་སོང་ཟེར་ནས་ངས་མེ་སྲེག་བཏང་མ་ཐུབ་ན་ང་བུ་མེད་ཧ་གོ་ཨ། ངས་ཁྱོད་ཚོ་ལ་དགྲ་བསགས་མི་ཡོང་། ང་ཁྱོད་ཚོ་ལ་གྲི་འཁྱེར་ཡོང་མི་ཡོང་། ང་ཁྱོད་ཚོ་འཁྲིག་པ་རྒྱབ་ཐུབ་གི་ཡོད་ད་རྒྱག་གི་མེད། ཨ་བ་ཚོ་ང་དགེ་སློང་རེད་རེད། ང་ཁྱོད་ཚོ་ལ་འཁྲིག་པ་དེ་ནམ་ཡང་རྒྱག་མི་ཡོང་། ངས་དེ་སུམ་མདོ་དེ་ཡོང་ནས་ངས་ཁྱོད་ཚོ་ལ་བྱེད་སྟངས་ལས་སྟངས་འདི་རེད་ཟེར་ངས་ཁྱོད་ཚོ་གི་པར་དང་ཁྱབ་བསྒྲགས་བྱས་ནས་ང་མེ་སྲེག་བཏང་ཧ་གོ་ཨ། ད་ཁྱོད་ཚོ་བློ་བདེ་པོ་བྱེད་ཤོག་ཨ། ཆ་ཤས་ལ་འདི་ཞིག་ལེན་ས་ཞིག་ཤར་འདུག་རྣམ་པ་ཚང་མས་ད་རེས་དཀོན་མཆོག་གི་དཀོན་མཆོག་གི་ཆོས་ཐོག་ནས་ད་སྡིག་པ་འདི་ས་ཡ་ཆེ་བ་ཐུག་ཤ་ས་མ་ས་རང་ས་རང་ཤ་ལགས་སོ། འདི་ཞུ་ཡ་ད་རྣམ་པ་ཚང་མ་ཅི་ན་རེད། ལགས་སོ། བཀྲ་ཤིས། ཨོ་ཡ་མ། ལགས་སོ། ཆི་ཀིན་ཆེ་ནི་ཆི་ཀིན། ད་དེ་ཨམ་རས་ལ་རེད། ད་དགེ་ལུགས། ཨོ་ཡ། བཀའ་བརྒྱུད། རྙིང་མ། ས་སྐྱ། ད་བཀྲ་ཤིས་ལྷུན་པོ། ཚང་མ་ཚང་བསྡད་ཡོད་ལ། ད་ད་ལྟ་ཞལ་ལག་བཏང་བསྡད་སྐབས་སུ་ཆི་ཀིན་རེད་ད། ད་གྲྭ་པ་གཞན་ངོས་ནས་ཆི་ཀིན་ཟ་རྒྱུ་ཡོད་མ་རེད། ད་དེ་ཆི་ཀིན་མ་ཟ་ལ་ཁེངས་འདུག་ཆི་ཀིན་པའི་ཧབ་ཏོ་རེད་ཤག་དཀོན་མཆོག་གསུམ། ཨ་ཡ་འདི་འདྲ་རེད། ད་རྒྱབ་ཡ་ཡིན་རེད། ཁྱེད་རང་དེ་ལས་ན་མ་སྐྱོན་ངོ་སྐྱོན་ག་རེ་རྒྱུ་རྐུབ་ན་མ་སྐྱོན་ཡ། ཨ་ཡ། ཨོ་འདུག་ཟེར་དང་། མི་ཁྱད་མཚར་ཞིག་འདུག་ད་མ་དྲ་སི་ཅེ་ནའི་ལ་རེད་ད་དེ། ཨོ་ཤུཊ་གང་ལེ་བ་དེ་འདྲ། ཨོ་ཤུ་ཊིང་ལེ་བ་ར། ཨོ་དེ། ད་ལྟ་ང་ཚོ་ཤུཊ་བྱེད་རྒྱུ་རེད། ཨོ་འདུག་ཞུ། ཨ་ཡ། སྐྱག་པ་བཟོ་རོགས་ར། མ་རྒྱག་ག་རེ་མ་རྒྱག་ཟེར། Everybody is nice when Mister ཀུན་བདེ་གླིང་། ཀུན་བདེ་གླིང་གི་དེར་ད་ཆང་མཛོད་ཟེར་ནས་ས། ཨ་ནི་ག་རེ་ལབ་པ་རེད། ཁོ་རྒྱལ་ཡོད་ཟེར་ནས་གྲགས། ཨ་ནི་ག་རེ་ལབ།